རང་གི་ཐུགས་ཀའི་ཧཱུྃ་ནས་འོད་ཟེར་འཕྲོས་པས་ཁྲོ་བོ་ཚོགས་ཐམས་ཅད་མདུན་གྱི་ནམ་མཁར་མངོན་གྱུར་བསམ་མཛོད། ཧཱུྃ་ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་དབུས། མ་རིག་འཇིགས་པའི་མུན་ཁང་ཐམས་ཅད་སེལ། ཞི་དང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོ་དཔའ་མཚན་གྲགས་པ་ཅན། ལོག་འདྲེན་སྲིན་པོའི་གདོང་ནི་དགྲ་བོ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་བཞུགས་སུ་གསོལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། སྒྲུབ་པའི་དོན་ཕྱིར་མཆོད་ཕྱིར་གཤེགས་སུ་གསོལ། ཨོཾ་བཛྲ་མ་ཧཱ་བུདྡྷ་བཛྲ་སརྦ་རི་ཧ་ར་ཨ་ཀཱ་ར་ཁ་ཡ་བཛྲ། ཨོཾ་སརྦ་རི་ཧ་ར་ཨརྒྷཾ་པཱདྱཾ་ཕུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནནྡེ་ཤབྡ་པཱ་དེ་ཙཾ་སྭཱ་ཧཱ། སརྦ་རི་ཧ་ར་ཨོཾ་ཨཱཿཧཱུྃ། ཧཱུྃ་ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་དབང་ཞིང་། ཐབས་ལ་མཁས་པའི་ཡེ་ཤེས་སྐུ་སྟོན་པ། གྲུ་ཆེན་འབབ་པའི་ཚོགས་ལ་ཕྱག་འཚལ་ལོ། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལ་ས་གཞི་མ་གཏོགས་ཤིང་། གསུང་གི་ང་རོས་འབྲུག་སྟོང་ལྡིར་བའི་སྒྲས། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རོལ་པ་དེ་མཛད་ཅིང་། བདེ་བའི་མཚོན་ཆ་སྣ་ཚོགས་སྟོན་ལ། ཉོན་མོངས་དུག་ཆེན་རྩད་ནས་འཇོམས་མཛད་པའི། རུ་ཏོག་ཅན་གྱི་སྤྱན་ལ་ཕྱག་འཚལ་ལོ། བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན། དཔའ་བོ་ཟངས་མདོག་ལྗང་གུ་གསལ་བའི། ཉི་ཟླ་འབར་བའི་སྤྱན་གྱིས་དམ་ཡེ་གི། བགེགས་དཔུང་སྲེག་པར་མཛད་ལ་ཕྱག་འཚལ་ལོ། སྟོབས་ཆེན་དུས་མཐའི་མེ་ལྟར་གཟི་བརྗིད་འབར། ལོ་ཟུང་འདུས་པའི་གྲོང་ཁྱེར་གྱི་བར། རྔམ་པའི་ང་རོས་འབྲུག་སྒྲ་ཐོས་ཤིང་འཁྲུག། ཁྲོ་ཆེན་བགེགས་ཚོགས་འདུལ་ལ་ཕྱག་འཚལ་ལོ། ཧཱུྃ་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོག་ཅིང་། བགེགས་རྣམས་ཐམས་ཅད་ནི། དངོས་གྲུབ་ཐམས་ཅད་སྩོལ་བའི་ལྷ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་མེཏྟ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ། ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྒྲོན་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་བགེགས་ཀྱི་གཏོར་མ་འདོད་པའི་ཡོན་ཏན་ལྔ་དང་ལྡན་པའི་ཟག་པ་མེད་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། རང་གི་ཐུགས་ཀའི་ཧཱུྃ་ནས་འོད་ཟེར་འཕྲོས་པས་སྐལ་ལྡན་གྱི་སློབ་མ་འདི་རྣམས་ཚེ་ཡི་དབང་བསྐུར་ཟབ་མོ་བྱིན་བརླབས་པ་བཞིན། གནོད་ཅིང་འཚེ་བར་བྱེད་པའི་གདོན་བགེགས་འབྱུང་པོ་གང་ཡིན་པ་ཐམས་ཅད་མདུན་དུ་འགུགས་པར་གྱུར། ཨོཾ་སརྦ་མེ་ནེ་ན་མ་སརྦ་ཏ་ཐཱ་ག་ཏ་མ་ཡ་མི་ཤུ་མེ་གེ་བེ་སྭཱ་ཧཱ། དེ་གང་ཡིན་གང་འདོད་པར་ནི། ངེད་རང་རྣམས་དང་མ་ནི་ད་ཡིས་སོ། ཨོཾ་སརྦ་མེ་ནེ་ན་མ་སརྦ་ཏ་ཐཱ་ག་ཏ་མ་ཡ་མི་ཤུ་མེ་གེ་བེ་སྭཱ་ཧཱ། དེ་གང་ཡིན་གང་འདོད་པར་ནི། གང་ངེད་རང་རྣམས་དང་མ་ནི་ད་ཡིས་སོ། ཨོཾ་སརྦ་མེ་ནེ་ན་མ་སརྦ་ཏ་ཐཱ་ག་ཏ་མ་ཡ་མི་ཤུ་མེ་གེ་བེ་སྭཱ་ཧཱ། དེ་གང་ཡིན་གང་ངེད་རང་རྣམས་དང་མ་ནི་ད་ཡིས་སོ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྷ་ར་ཎ་གྷ་ར་ཎ་ཧཱུྃ། གྷ་ར་ཎ་པ་ཡ་གྷ་ར་ཎ་པ་ཡ་ཨོཾ་ན་ཡ་བཛྲ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྷ་ར་ཎ་གྷ་ར་ཎ་ཧཱུྃ། གྷ་ར་ཎ་པ་ཡ་གྷ་ར་ཎ་ཨ་ན་ཡ་བྷ་ག་ཡ་བཛྲ་ཧཱུྃ་བྷེ། ཨོཾ་སུ་བྷ་ཝ་ཤུདྡྷ་སརྦ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྷ་ར་ཎ་གྷ་ར་ཎ་ཧཱུྃ། གྷ་ར་ཎ་པ་ཡ་གྷ་ར་ཨ་ན་ཡ་བྷ་ག་ཡ་བཛྲ་ཧཱུྃ་བྷེ། ཨོཾ་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི། ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག། ང་ཡི་ཉིད་ནི་གསང་བ་ཟབ་མོ། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བར་བྱེད། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱིས་གདུག་ཅིང་འབར་བ་ཡི། མགོ་བོ་ཚལ་པར་བཅད་ནས་བགེགས་བྱེད་པའི། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ། རྗེ་བཙུན་རྩ་བ་དང་སྦྱོར་བར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་ཡོན་ཏན་གྱི་དངོས་གྲུབ་ཀུན་ལ་ཉི་མའི་ཚུལ། སེམས་ཅན་གྱི་སེམས་དཔའ་འཇིགས་ཀྱི་བདེན་པ་དང་། གསང་སྔགས་དང་རིག་སྔགས་ཀྱི་ལྷ་ཡི་ཁྱད་པར་གྱི་བདེན་པ་དང་ཁྱད་པར་གྱི། བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ལ་ཁོ་ན་འཇིག་རྟེན་པ་དང་བདེན་པ་ཆེན་པོའི་བྱིན་གྱིས་བརླབས་པ་ལ་བརྟེན་ནས་མི་ཡུལ་འཇིག་རྟེན་ལ་ཚེ་ཡི་དབང་བསྐུར་ཟབ་མོ་རྒྱས་པ་ལ་བར་དུ་གཅོད་པ་སྟོན་པའི་བགེགས་ཀྱི་ཚོགས་གང་ཡིན་པ་ཐམས་ཅད་གནོད་པ་དང་འཚེ་བའི་བསམ་པ་ངན་པ་ཐམས་ཅད་སྤངས་ལ་འབད་ནས་བདེ་བ་ཅུང་ཟད་ན་ཡོད་པའི་བསྟན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞིག། གལ་ཏེ་མི་འགྲོ་ན་ཁྲོ་བོའི་གཤེད་དུ་མེ་རུ་འཛོམས་པ་མགོ་བོ་ཚལ་པར་བཅད་འགས་པར་འགྱུར་ཏ་རེ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྷ་ར་ཎ་གྷ་ར་ཎ་ཧཱུྃ། གྷ་ར་ཎ་པ་ཡ་གྷ་ར་ཎ་ཨ་ན་ཡ་བྷ་ག་ཡ་མེ་ཨ་ཛ་ཧཱུྃ་བྷེ། སུམྦྷ་ནི་སུམྦྷ་ནི་ཧཱུྃ། གྷ་ར་ཎ་གྷ་ར་ཎ་ཧཱུྃ། གྷ་ར་ཎ་པ་ཡ་གྷ་ར་ཎ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྷ་ར་ཎ་གྷ་ར་ཎ་ཧཱུྃ། གྷ་ར་ཎ་པ་ཡ་གྷ་ར་ཎ་ཨ་ན་ཡ་བྷ་ག་ཡ་མེ་ཨ་ཛ་ཧཱུྃ་བྷེ། ཨོཾ་ཨ་མ་ར་ཎི་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཨ་མ་ར་ཎི་ཛཱ་ཡ་ཏེ་སྭཱ་ཧཱ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་བདུད་རྩི་ས་གཞི་ར་བ་ཀུན་ལ་རིམ་པས་འདྲེས་ཤིང་སྲུང་བའི་འཁོར་ལོ་ཡོངས་སུ་རྫོགས་པའི་དངོས་གྲུབ་ཀྱང་འདི་ནས་སྩོལ་བར་གྱུར། ཨོཾ་བཛྲ་རཱ་ཛ་རཱ་ཛ། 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 ཨོཾ་བཛྲ་རཱ་ཛ་རཱ་ཛ་ཧཱུྃ། ཨོ་དེ། བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པས་ཚེའི་དབང་བསྐུར་ཟབ་མོ་འབུལ་བར་བྱེད་པ་ལ། བླ་མའི་ལས་སུ་བྱ་བའི་རིམ་པ་དང་། སློབ་མའི་ལས་སུ་བྱ་བའི་རིམ་པ་གཉིས་ཡོད་པའི་ནང་ནས། བླ་མའི་ལས་སུ་བྱ་བའི་རིམ་པ། བདག་བསྐྱེད་བསྒོམ་པ། མདུན་བསྐྱེད་སྒྲུབ་པ། ལྷ་ལ་སློབ་མའི་དོན་དུ་གསོལ་བ་འདེབས་པ། བགེགས་ལ་གཏོར་མ་བྱིན་ནས་ཕྱིར་བསྐྲད་པ་དང་། སྲུང་འཁོར་བསྒོམ་པ་ལ་སོགས་པ་སོང་ཟིན་པ་བྱས། སློབ་མའི་ལས་སུ་བྱ་བའི་རིམ་པ་ལ་ཡང་ཁྲུས་དང་ཕྱག་དང་མཎྜལ་ལ་སོགས་པ་ཡོད་པའི་ནང་ནས་ཁྲུས་ཕྱག་གཉིས་སྔོན་དུ་སོང་ཟིན་པ་བྱས། སྐབས་སུ་བབ་པ་མཎྜལ་ཡིན་པས། དབང་བསྐུར་རྩིས་དབང་བསྐུར་ཟབ་མོ་ཞུ་བའི་དོན་དུ་ལུས་ལོངས་སྤྱོད་དགེ་དང་བཅས་པ་རིན་ཆེན་མཎྜལ་རྩོམ་པའི་བསྐུལ་བ་འབུལ་སྙམ་པས་མཎྜལ་བཞེངས་མཛད་པར་ཞུ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་ནས། ཁམས་གསུམ་འཁོར་བའི་གནས་འདི་ལ་ཡང་སྐྱེ་བ་འདི་མ་བླངས་མེད་བྱ་བ་མེད་པ་དང་། དེ་ནི་གཅིག་གནས་འདི་འདྲའི་ཅིག་ལ་མ་སྐྱེ་བ་མེད་པ་ཡིན་ན་ཡང་། དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་དེ། སྐབས་རེ་སྐབས་རེ་ལ་བརྒྱ་ལམ་ན་ཟེར་དུས་སྐབས་མཚམས་མཚམས་མ་གཏོགས་ཐོབ་ཡག་གི་གོ་སྐབས་མེད་པ་རེད། མཚན་མོ་མུན་ནག་སྤྲིན་རུམ་གྱི་དཀྱིལ་ལ་དཔེར་ན་དབྱར་ཁ་ཆར་པ་བཏང་ནས་མུན་ནག་འཁྲིགས་བསྡད་པའི་སྐབས་ལ་ཡ། སྐབས་སྐབས་ལ་ཡ་གློག་གི་འོད་དེ། རིང་པོ་མ་ཡིན་པར་དུས་ཚོད་ཐུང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 ་ལ་ཡ་བསྟན་པ་ནང་བཞིན། སངས་རྒྱས་ཀྱི་ཕྲིན་ལས་ལ་བརྟེན་ནས་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་དགེ་བའི་བསགས་པ་ལ་བརྟེན་ནས་ཨ་ནི་དལ་འབྱོར་ཚང་བའི་ལུས་དེ་སྐབས་སྐབས་ལ་མ་ཐོབ་ཀྱི་མ་རེད་གསུངས་པ་རེད། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་རྙེད་པར་དཀའ་བའི་དལ་འབྱོར་གྱི་ལུས་རྟེན་འདི། ཆོས་སྒྲུབ་པ་ཡིན་ན་ཡང་སྟོབས་ཆེ་བ། མི་དགེ་བ་བྱས་པ་ཡིན་ན་ཡང་སྟོབས་ཆེ་བ། རྟེན་གྱི་སྒོ་ནས་ད་ཞེ་དྲག་གི་དེ་ཅི་རེད། དེ་འདྲ་ཡིན་ཙང་ཨ་ནི་དལ་འབྱོར་གྱི་རྟེན་དེ་རིང་དུ་འཚོ་དགོས་ཡ་ཚེ་རིང་པོ་ཡོང་དགོས་ཡ་གལ་ཆེན་པོ་ཡིན་པ་རེད། ཚེ་རིང་པོ་ཡོང་ཡ་དེ་ཆོས་ལྡན་གྱི་བྱ་བ་བྱེད་མཁན་ཅིག་ཡིན་པ་ཡིན་ན་ཚེ་རིང་དགོས་ཀྱི་རེད། བཀའ་གདམས་པའི་དགེ་བཤེས་ཚོས་སྡིག་ཅན་ཚེ་ཐུང་བར་ཤོག་ཟེར་ནས་ཐུགས་སྨོན་གནང་གི་ཡོད་རེད། སྡིག་པ་ཤ་སྟག་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། མི་ཡི་རྟེན་ལ་སྡིག་པ་བྱས་པ་ནང་བཞིན། དམྱལ་བ་དང་དུད་འགྲོའི་རྟེན་ལ་སྡིག་པ་སྟོབས་ཆེན་པོ་དེ་འདྲ་གས་བྱེད་ཡ་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་སྡིག་པ་ཅན་ཡིན་ན་ཚེ་ཐུང་དགོས་པ་རེད། ད་དངོས་གནས་དལ་འབྱོར་ལ་ཡ་དོན་དང་ལྡན་པ་བྱེད་ཡ། དལ་བའི་རྟེན་ལ་སྙིང་པོ་བླངས་ནས་དོན་དང་ལྡན་པ་བྱེད་ཡ། ཆོས་ཀྱི་ཉམས་ལེན་ལ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཉི་མ་གཅིག་ཡིན་ན་ཡང་ཚེ་འདི་བརྟན་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད། སྐད་ཅིག་རེ་རེ་བཞིན་དུ་དོན་ཆེ་བ། ཁ་སང་ལམ་རིམ་གྱི་དལ་འབྱོར་དོན་ཆེ་བ་བསམ་པའི་སྐབས་ལ་ཞུས་པ་ཡིན་པ། འོ་དེ་ནང་བཞིན་བྱས་ནས་ཉི་མ་གཅིག་འཚོ་བ་ཡིན་ན་ཡང་དེའི་རིང་ལ་ཡ་ལམ་གྱི་ཉམས་ལེན་རྒྱ་ཆེན་པོ་བྱས་ཐུབ་ཡ། འོ་འདུག་སེ་ཡོད་པ་ཡིན་ཙང་། ཚེ་བསྲིང་བ། འཁོར་བར་སྲོག་ལས་གཅེས་པ་ཡི། དངོས་པོ་ང་ཡི་ཡུལ་མིན་ཏེ་གསུངས་པ་ནང་བཞིན། ཚེ་དེ་རྒྱུན་རིང་པོ་ཞིག་གནས་ཡག་གི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། རྒྱུན་རིང་པོ་གནས་ཡག་ཟེར་ཡ་དེ། ཚེ་སྔོན་མའི་ལས་ཀྱིས་འཕངས་པའི་ཚེའི་ཚད་དེ་ལས་རིང་དུ་བཏང་ཡག་ད་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་བསམ་འདུག་ད་ཞེ་པོ་གཅིག་གི་ཡི་དམ་ལྷ་གི་དངོས་གྲུབ་ཐུན་མོང་མ་ཡིན་པ་རུ་དེ་འདྲ་ལ་བརྟེན་ནས་སྐབས་རེ་ཡང་སྐྱེ་བ་གཞན་གྱི་འཕེན་བྱེད་ཀྱི་ལས་ཚེ་འདི་རུ་ཚུར་འགྱུར་ཡ་རེད་པ་དེ་འདྲ་ནི་ཡོང་སྲིད་པ་མེད་འགྲོ། ད་སྲིད་ད་ཙམ་གྱི་ཡིན་གྱི་རེད། ཡིན་ན་ཡང་སྤྱིར་མི་ཡི་འགྲོ་བ་དང་། ལྷག་པར་དུ་སྙིགས་མའི་དུས་ཀྱི་མི་ཡི་འགྲོ་བ་ལ་ཡ་ཚེ་ཚད་རྫོགས་ནས་ཤི་མཁན་དང་། ཚེ་ཚད་མ་རྫོགས་གོང་ནས་དུས་མ་ཡིན་པའི་འཆི་བའི་འཇིགས་པ་ཡོང་མཁན། དེ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཡོང་མཁན་དེ་མང་རུ་ཅིག་ཡོད་རེད། དེ་ཡིན་ཙང་དུས་མ་ཡིན་པའི་འཆི་བ་བྱས་ཏེ་ག་རེ་ཡིན་ན་ཐབས་ཅིག་བྱས་པ་ཡིན་ན་ཟློག་ཐུབ་ཡ་ཡོད་པའི་དུས་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་སྤྱིར་ཚེ་རིང་དུ་གནས་ཐབས་དང་ནི་ལྷག་པར་དུ་དུས་མ་ཡིན་པའི་འཆི་བ་ལས་ཟློག་པའི་ཆེད་དུ། ད་ཚེ་བསྲིང་བའི་ཐབས་ལ་ཡང་སྨན་ལ་བརྟེན་པ་དང་སྔགས་ལ་བརྟེན་པ་དང་རླུང་གི་འཕྲུལ་འཁོར་ལ་བརྟེན་པ་དང་རྫས་ལ་བརྟེན་པ། ལུས་སྦྱོང་ལ་བརྟེན་པ་དེ་འདྲ་སྣ་ཚོགས་ཅིག་ཡོད་པའི་ནང་ནས་ཡི་དམ་གྱི་ལྷ་ལ་བརྟེན་ནས་ནི་ཚེའི་དབང་བསྐུར་ཞུས་པ་ཡིན་ན། ཨ་ནི་དེའི་དབང་གིས་ཚེ་ཡར་བ་དེ་བྱས་འགུགས། ཉམས་པ་དེ་བྱས་གསོས། འོ་འདི་འདྲས་ཀྱི་ད་ཕན་ཐོགས་ཆེན་པོ་ཡོད་པ་ཡིན་ཙང་ཚེ་དབང་ཞུ་ཡག་གི་ལམ་སྲོལ་དེ་ད་རེས་རེད། ད་ད་རིང་འདིའི་སྐབས་སུ་བབས་པའི་ཚེ་དབང་འབུལ་ཡག་གི་གྲུབ་རྗེ་ལུགས་ཀྱི་ཚེ་དཔག་མེད་ཀྱི་ཚེ་དབང་ཟེར་ཡ་དེ་སྤྱིར་བཏང་ཚེ་དཔག་མེད་ལ་ཡ་རྒྱུད་སྡེ་བཞི་ཀ་དང་འབྲེལ་བ་ཕལ་ཆེར་ཡོད་མེད་འགྲོ། ད་བླ་མེད་ཀྱི་ཚེ་དཔག་མེད་ཡོད་རེད། ད་ག་ནང་བཞིན་བྱ་རྒྱུད་ཀྱི་ཚེ་དཔག་མེད། ད་ང་ཚོས་ཤེས་པ་དེ་ནི་བྱ་རྒྱུད་ཀྱི་ནས་སྒྲུབ་ཚེ་དཔག་མེད་ཡོད་རེད། ད་བླ་མེད་ཀྱི་ཚེ་དཔག་མེད་དེ་ལ་ཡང་ཚེ་དཔག་མེད་ལྷ་དགུ་དང་ལྷ་གཅིག་བུམ་གཅིག་ལ་སོགས་པ་སྣ་ཚོགས་ཅིག་ཡོད་པའི་ནང་ནས་ད་ད་རིང་འདིའི་སྐབས་སུ་ཚེ་དབང་འབུལ་ཡ་དེ་ལྷ་གཅིག་བུམ་གཅིག་གི་ཚེ་དཔག་མེད་ལྷ་གཅིག་བུམ་གཅིག་ལ་བརྟེན་ནས་ཚེ་དབང་འབུལ་ཡ་དེ་རེད། ད་འདི་སྙན་བརྒྱུད་ཀྱི་ག་རེ་ཟེར་ད་དག་སྣང་གི་བརྒྱུད་པའི་རིང་བརྒྱུད་མ་རེད། ད་ཉེ་བརྒྱུད་དག་སྣང་གི་བརྒྱུད་པའི་ཚེ་དབང་ཅིག་རེད། དེའི་བྱུང་རིམ་ལྟ་བུ་ཞུས་ཡིན་ན། རྗེ་བཙུན་མི་ལ་རས་པའི་སྲས་ཀྱི་ཐུ་བོ་རས་ཆུང་རྡོ་རྗེ་གྲགས་པ་རྒྱ་གར་ལ་བརྫངས་གནང་བ་རེད། ལུས་མེད་མཁའ་འགྲོའི་ཆོས་སྐོར་དེ་འདྲ་ཞུ་ཡག་གི་དོན་དག་ལ། དེ་བརྫངས་དགོས་ཡ་དེ་ལྷོ་བྲག་མར་པའི་སྲས་དར་མ་མདོ་སྡེ། དགུང་ལོ་གཞོན་གཞོན་སྐབས་ནས་འཆི་ཐབས་ཤོར་བྱས། ཨ་ནི་མྱ་ངན་ལས་འདས། ཁོང་འཕོ་བ་གྲོང་འཇུག་ལ་མངའ་བརྙེས་པ་ཡིན་ཙང་། ཨ་ནི་ཕུག་རོན་གཅིག་གི་ལུས་ལ་འཕོས་ནས། ཨ་ནི་རྒྱ་གར་ལ་ཚུར་ཅིག་གི་རོ་གསར་པ་ཞིག་བཙལ་ཡར་བཏང་གནང་བའི་སྐབས་ལ། རྒྱ་གར་ཤར་ཕྱོགས། ད་ཤར་ཕྱོགས་ག་པར་ཡིན་མིན་གང་ཞིག་གཅིག་བྱས་ན་ད་ཕལ་ཆེར་བེང་གཱལ། ང་རང་ཚོ་ལྷོ་ཁ་ནས་ཚུར་ཐག་ཉེ་ཐུང་བརྩིས་པ་ཡིན་ན་བེང་གཱལ་གྱི་ཡུལ་ཅིག་ཡིན་གྱི་རེད་བསམ་འདུག་འོ་དེ་འདྲ་ཅིག་ལ་ཡ་ཨ་ནི་བྲམ་ཟེ་ཁྱེའུ་ལུས་མ་ཉམས་པར་ཤི་བ་ཅིག་རོ་དུར་ཁྲོད་ལ་འཁྱེར་འགྲོ་གི་ཡོད་པ་དང་ཐུག་བྱས། ཨ་ནི་དེ་ལ་ཞུགས་ནས་བྲམ་ཟེ་གསོས། ཨ་ནི་དེ་སློབ་སྦྱོང་བྱས། ནང་པའི་བསྟན་པ་ལ་ཞུགས། སྔགས་ཀྱི་བསྟན་པ་ལ་ཞུགས་བྱས། ཏི་ཕུ་པ་གསང་སྔགས་སྡོང་པོ་ཟེར་ནས་གསང་སྔགས་ཀྱི་ད་ཡང་གྲུབ་ཐོབ་ཁྱད་པར་ཅན་ཞིག་བྱུང་བ་རེད། ད་དེའི་སྐུ་མདུན་ནས་ཆོས་ཞུ་ཡག་གི་དོན་དག་ལ་རས་ཆུང་པ་རྒྱ་གར་ལ་ཕེབས། རས་ཆུང་པ་རྒྱ་གར་ལ་ཕེབས་ནས་ད་ཕལ་ཆེར་ལོ་གཅིག་ཡིན་ན་གཉིས་ཡིན་ན་དེ་འདྲ་ཅིག་བཞུགས་ནས་ཆོས་སྐོར་མང་པོ་ཞུས། དེ་ལས་གཞན་པའི་ད་བྲམ་ཟེ་རིག་སྔགས་ལ་སོགས་པ་དེ་འདྲའི་མང་པོ་གསན་ཡོད་ས་རེད། འདུག་ཟེར་ནས་བོད་ལ་ཕར་ལོག་ཡག་ཐུགས་གཏན་འཁེལ་ནས། ད་ལོག་ག་ལ་ག་དེ་བ་ཅིག་ལ་ཉི་མ་གཅིག་ཏི་ཕུ་གསང་སྔགས་སྡོང་པོ་གིས་རས་ཆུང་པ་ལ་ཡ། དེ་རིང་ཁྱེད་རང་གྲོང་ཁྱེར་གྱི་ཚོང་འདུས་ལ་ལྟད་མོ་ལྟ་ག་རྒྱུགས་ཤིག་གསུངས་པ་རེད། ཚོང་འདུས་ཟེར་དུས་སྐབས་ལ་ད་དེ་རིང་སང་ཉིན་འདུག་ག་སྔ་མོའི་དུས་ནས་བདུན་ཕྲག་རེ་རེའི་ནང་ལ་ཉི་མ་རེ་རེ་ས་གནས་བྱེ་བྲག་པ་ལ་ཡ་ཅིག་ཁྲོམ་མང་པོ་སྟོན་ཡག་གི་དེ་བྱས་མི་ཚོགས་མང་པོ་འཛོམས། འོ་དེ་ཚོ་ད་ལྟད་མོ་ལྟ་ཡག་སོགས་བྱོས། དེ་འདྲ་ལ་ལྟད་མོ་ལྟ་ག་བཏང་གནང་བའི་སྐབས་ལ་ཡ། རས་ཆུང་པ་ཚོང་འདུས་ལ་ཕེབས་པའི་སྐབས་ལ། རྣལ་འབྱོར་མ་གཅིག་གིས་སྐུ་མདོག་ནག་པོ་བྱས་པ་དེ་འདྲའི་ཕྱག་ལ་ར་གོག་གི་དུང་བསྣམས་བསྡད་པ་གཅིག་གིས་རས་ཆུང་པ་ལ་གཟབ་གཟབ་ཀྱིས་གཟིགས་བྱས། བོད་ཀྱི་མི་ཆུང་རྣལ་འབྱོར་པ་ཁྱོད། མཛེས་སྡུག་ལང་ཚོ་དང་ལྡན་པ་ཡིད་དུ་འོང་བ་ཅིག་འདུག་སྟེ་ཚེ་ཞག་བདུན་ལས་མི་འདུག་གསུངས་པ་རེད། ཁྱེད་རང་ད་ཅིག་ལོ་གཞོན་གཞོན་དང་གཟུགས་བྱད་ཡག་པོ། ཡིད་དུ་འོང་བ་ཅིག་འདུག་སྟེ་ད་ཞག་བདུན་གྱི་ཚེ་མ་གཏོགས་མི་འདུག་ཟེར་ནས་རྣལ་འབྱོར་མ་དེས་འདུག་སེ་ལུང་བསྟན་པའི་སྐབས་ལ། ཨ་ནི་རས་ཆུང་པ་དཔེ་ཐུགས་འཚབ་བྱུང་ནས་ལམ་སང་ཚོང་འདུས་གཟིགས་མོ་ལ་མ་ཕེབས་པ་བྱས་ནས་ཏི་ཕུ་གསང་སྔགས་སྡོང་པོའི་སྐུ་མདུན་ཕར་ལོག་ཐེབས་པ་རེད། དེ་འདྲ་བྱུང་སོང་ཟེར། དེ་འདྲ་རྣལ་འབྱོར་མ་གཅིག་གིས་དེ་འདྲ་ལུང་བསྟན་གྱི་འདུག་ཏི་ཕུ་གསང་སྔགས་སྡོང་པོས་དེ་ད་ག་རང་རེད། ངས་ཤེས་ཀྱི་ཡོད་དེ་ཁྱེད་རང་ཡིད་ཆེས་ཡག་གི་དོན་དག་ལ། ཨ་ནི་ཚོང་འདུས་ལ་བཏང་ཡག་གི་དོན་དག་དེ་ཡིན། ད་ཡིན་ནའི་སེམས་ཁྲལ་བྱེད་དགོས་མ་རེད། འདི་ནས་ནུབ་ཕྱོགས་ལ་ཡ། ཙན་དན་བདེ་བའི་ནགས་ཁྲོད་ཟེར་ཡ་དེའི་ནང་ལ། ཚེ་དཔག་མེད་ཀྱི་གྲུབ་པ་བརྙེས་པའི་རྣལ་འབྱོར་མ་ཅིག་བཞུགས་ཡོད་རེད། མ་གཅིག་གྲུབ་པའི་རྒྱལ་མོ་ཞུ་ཡ་ཅིག་མ་གཅིག་གྲུབ་པའི་རྒྱལ་མོ་ཞུ་བའི་རྣལ་འབྱོར་མ་དེས་དགུང་ལོ་སྟོང་ཕྲག་མང་པོ་སོན་པ་རེད་དེ། འདུག་སེ་མཇལ་བ་ཡིན་ན། 16་ལོན་པའི་ལང་ཚོ་དང་ལྡན་པ་ཅིག་ལོ་16་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དེའི་སྐུ་མདུན་ནས་ཚེ་བསྲིང་བའི་གདམས་པ་ཞུས་ན་འགྲིག་གི་རེད་ཟེར་ནས་གསེར་མང་པོ་གནང་ནས་བཏང་གནང་བ་རེད། ལམ་སང་ཙན་དན་བདེ་བའི་ནགས་ཁྲོད་ལ་ཕེབས་ནས་མ་གཅིག་གྲུབ་པའི་རྒྱལ་མོ་མཇལ། མ་གཅིག་གྲུབ་པའི་རྒྱལ་མོ་ལ་ཡ་གསེར་ཕུལ་ནས་གསེར་སྲང་གསུམ་ཕུལ་ནས་ཚེ་དཔག་མེད་ཀྱི་གདམས་པ་ཞུས། ཚེ་དབང་ཞུས། ཨ་ནི་དེ་ནས་ལམ་སང་གསེར་ལྷག་མ་དེ་ཀྱི་མཐུན་རྐྱེན་བྱས་ནས་ཚེ་སྒྲུབ་གནང་བ་རེད། ཨ་ནི་ཚེ་སྒྲུབ་གནང་ནས་སྐུ་ཚེ་བསྲིངས། སྐབས་དེ་དུས་དགུང་ལོ་40་ཡིན་པ་རེད། རས་ཆུང་པ་ཞིག་དགུང་ལོ་40། ད་དགུང་ལོ་40་ནས་ཚེ་སྒྲུབ་གནང་བར་བརྟེན་ནས་ད་དུང་དགུང་ལོ་44་སྐུ་ཚེ་བསྲིངས་བྱས། ད་རས་ཆུང་པ་ཁྱོན་དགུང་ལོ་84་བར་དུ་བཞུགས་པའི་རྣམ་ཐར་དུ་ཡོད་རེད། འདི་རས་ཆུང་པ་བོད་ལོག་ནས་ཐོག་མ་མི་ལ་དང་མཇལ་བའི་སྐབས་ལ། ད་མི་ལ་རྣམ་ཐར་གཟིགས་མྱོང་མཁན་ཡིན་ན་མཁྱེན་གྱི་རེད། སྟོད་ཀྱི་དེ་བ་ཐང་ཅིག་སྒང་ལ་ཡ་ཨ་ནི་མཇལ་རེ་གནང་། དེ་ནས་དེ་ཡི་བོད་ལ་མི་དགོས་པའི་ཕྱི་རོལ་པའི་སྔགས་དང་རྫས་སྦྱོར་ལ་སོགས་པ་དེ་འདྲའི། མཐོ་གཏད་ལ་སོགས་པ་དེ་འདྲའི་གི་ཕྱག་དཔེ་དང་གདམས་པ་མང་པོ་རས་ཆུང་པས་བསྣམས་ཡོད་རེད། དེ་ཚོ་མེད་པ་བཟོ་ཡ་དོན་དག་ལ་རས་ཆུང་པ་ཆུ་ལེན་ག་ལ་བཏང་། ཨ་ནི་ཆུ་ལེན་ག་དེ་བ་ལ་ཡ་ག་རེ་ཡིན་ན་རི་དྭགས་ཅིག་ལྟད་མོ་རེ་བསྟན་ཏོག་ཙམ་འགོར། དེ་བར་ལ་ནི་རས་ཆུང་པས་འཁོར་ག་དེ་མི་ལ་རས་པས་བསྔོགས་བྱས། དེ་ནང་ལ་ད་མི་དགོས་པ་གང་ག་མེ་སྲེག་བཏང་། འདུག་ཟེར་དེ་འགོར་ཡ་ཡོད་རེད་མང་པོ་བྱས། དེ་ནས་སེ་ར་བརྒྱབ། ར་སྐོར་གྱི་དཀྱིལ་ལ་འཛུལ། དེ་ཚོ་རྣམ་ཐར་བཅས་དེ་ནས་རེད། ཨ་ནི་དེའི་ནང་ནས་ད་ཐོག་མ་ཆོས་ཀྱི་སྐྱེས་རུ་ཕུལ་ཡ་དེ་གྲུབ་ཆེན་ལུགས་ཀྱི་ཚེ་དབང་དེ་རས་ཆུང་གིས་མི་ལ་རས་པ་ལ་ཕུལ། ཨ་ནི་དེ་ནས་བྱས་ནས་ནི་བརྒྱུད་པ་བར་མ་ཆད་པ། བདག་གི་དྲིན་ཅན་རྩ་བའི་བླ་མ་རྗེ་བཙུན་བློ་བཟང་ཆོས་འཛིན་བསྟན་པའི་དཔལ་བཟང་པོའི་བར་དུ་ཨ་ནི་ནང་དུ་སུ་མ་ཡོང་བ་ཅིག་འདུག་སེ་རེད། རས་ཆུང་མན་ཆད་ནས་ཨ་ནི་རིང་བརྒྱུད་ཀྱི་ཚུལ་དུ་ཡོང་བསྡད་པ་ཅིག་རེད། ད་དེ་ལྟ་བུའི་ཚེའི་དབང་བསྐུར་འབུལ་བར་བྱེད་པ་ལ་ཡང་། ཨ་ནི་ཁྱེད་རང་ཚོའི་སློབ་མ་ཚོས་གནས་ཁང་འདི་ཡང་ཐ་མལ་པའི་རྣམ་པ་ཅན་མ་ཡིན་པ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་གི་བཀོད་པ་ལྟར། ཚེ་དཔག་མེད་དང་འོད་དཔག་མེད་ད། རྣམ་འགྱུར་གྱི་ཁྱད་པར་ཅིག་མ་གཏོགས་གཅིག་པ་རེད་པ། དེ་གཞི་རང་སྣང་གྲུབ་པའི་གཞལ་ཡས་ཁང་། དངོས་ཡིན་སྙམ་པ་དང་། བླ་མ་ཡང་ནི་ཐ་མལ་པའི་རྣམ་པ་མ་ཡིན་པ། གཞལ་ཡས་ཁང་གི་དབུས་ལ་ཡང་། རྨ་བྱས་བཏེགས་པའི་རིན་པོ་ཆེའི་ཁྲི། ད་འདི་ལ་ཡང་སེང་གེའི་ཚབ་ལ་རྨ་བྱ། རྨ་བྱས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་ལ། སངས་རྒྱས་ཚེ་དཔག་མེད་སྐུ་མདོག་དམར་པོ། ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་བཞག་གི་སྟེང་ན་འཆི་མེད་ཚེའི་བདུད་རྩིས་གང་བའི་བུམ་པ་བསྣམས་པ། རིན་པོ་ཆེའི་རྒྱན། དར་གྱི་ན་བཟའ་ལ་སོགས་ཡོད་པ་དེ་འདྲའི་ཅིག་ཡོད་འདུག་པ་བྱས། ད་མདུན་གྱི་སྟེགས་བུའི་སྟེང་དུ་ཚེ་བུམ་བསྒྲུགས་བཞག་པ་དེ། ཕྱི་བུམ་པའི་རྣམ་པ་ཡིན་པ་ལ་ནང་ལྷ་ཡི་གཞལ་ཡས་ཁང་། གྲུ་བཞི་སྒོ་བཞི་རྟ་བབས་བཞི་དང་ལྡན་པའི་དབུས་ལ་ཡང་རྒྱལ་བ་ཚེ་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་བླ་མ་དང་མཚུངས་པ་ཅིག་མདུན་བསྐྱེད་ཀྱི་ཚེ་དཔག་མེད་དེ་བཞུགས་ཡོད་སྙམ་པ་བྱས། སྐུ་ལས་འོད་ཟེར་འཕྲོ་བཞིན་པ་བྱས། ཨ་ནི་དེའི་སྟེང་གི་ནམ་མཁའ་ལ་ཡང་མ་གཅིག་གྲུབ་པའི་རྒྱལ་མོ་ནས་བཟུང་བ་ཅིག་གི་ད་ཚེ་སྒྲུབ་བརྒྱུད་པའི་བླ་མ་དེ་ཚོ་བྱས། ཨ་ནི་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ། སྤྲིན་པ་འཁྲིགས་པ་ནང་བཞིན་བྱས་ནས་མདུན་གྱི་ནམ་མཁའ་གང་བར་བྱས་ནས་བཞུགས་ཡོད་བསམ་པ་བྱས། འོ་འདུག་ཟིན་ད་དེ་ལྟ་བུའི་སྒོ་ནས་གསན་དགོས་པ་ཞིག་འདུག་ཟིན། ད་ཐོག་མ། མ་གསོལ་བ་ནི་མི་བྱའོ་གསུངས་པ་ལྟར། ཚེའི་དབང་བསྐུར་ཞུ་བའི་ཆེད་དུ་གསོལ་བ་འདེབས་དགོས་པ་ཡིན། གསོལ་བ་འདེབས་པའི་ཚིག་དེ་དུས་གསུམ་སངས་རྒྱས་ཐམས་ཅད་ངོ་བོ་དཔལ་ལྡན་བླ་མ་ཡིན། བདག་ལ་ཚེ་དཔག་མེད་ཀྱི་དབང་བསྐུར་ཟབ་མོ་སྩལ་དུ་གསོལ། རང་གི་མདུན་ལ་བཞུགས་པའི་ཚེ་དཔག་མེད་ཀྱི་སྐུའི་རྣམ་པར་གྱུར་པའི་བླ་མ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་ཙང་། ཨ་ནི་དུས་གསུམ་སངས་རྒྱས་ངོ་བོར་གྱུར་པའི་བླ་མས་ཚེ་དཔག་མེད་ཀྱི་དབང་བསྐུར་སྩལ་རོགས་གནང་ཟེར་ནས་ཞུ་ཡ་འདུག་སེ་རེད། དེ་ཡིན་ཙང་། དེའི་རྗེས་ཟློས། ད་རྗེས་ཟློས་མཛད་པ་འདུག་སེ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་དངོས་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་དངོས་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་དངོས་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། སྤྱིར་བཏང་ཚེ་དབང་ཟེར་ཡ་དེ་དེ་རྗེས་གནང་དང་བྱིན་རླབས་ཀྱི་ཁོངས་སུ་གཏོགས་པ་ཞིག་རེད། ད་ཐོག་མ་ཚེ་དབང་གི་བྱིན་དགོས་པའི་ཆེད་དུ། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་དགོས་རེད། བྱང་སྡོམ་བསྲུང་དགོས་ཡིན་ཙང་ཨ་ནི་བྱང་སྡོམ་བསྲུང་བའི། དོན་དག་ལ་ཡང་། དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། འདི་ཕྱི་བར་དོའི་གནས་སྐབས་ག་འདྲས་བྱུང་བ་ཡིན་ན་ཡང་། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་སྙམ་པའི་སྙིང་ཐག་པ་ནས་ཐེག་པ་ཆེན་པོའི་སྐྱབས་འགྲོ་བྱས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བ་ལ་ཡང་། སྡིག་པ་མ་བཤགས་ན་མི་ཡོང་བ་ཡིན་ཙང་སྔོན་ཆད་ཀྱི་དགེ་བ་ལ་མི་དགེ་བ་ལ་འགྱོད་པའི་འགྱོད་པ་དང་ཅུང་ཟད་སྲོག་ལ་བབ་ཀྱང་མི་བགྱིད་པའི་གདུང་སེམས་ངང་ནས་ཨ་ནི་སྡིག་པ་ཐམས་ཅད་སོར་བཤགས་བྱས། དེ་ནས་བསོད་ནམས་རྒྱ་ཆེན་པོ་གསོག་ཡ་དེ་རྗེས་སུ་ཡི་རང་བྱེད་པ་ལས་སྟབས་བདེ་བ་མེད་པ་ཡིན་ཙང་རྗེས་སུ་ཡི་རང་སྒོམ་ཡ་བྱས། ཨ་ནི་དེའི་རྗེས་ལ། སེམས་ཅན་གྱི་དོན། སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཐོབ་པར་བྱའོ་སྙམ་པའི་སེམས་པ་དེའི་སྒོ་ནས་ནི་བྱང་ཆུབ་སེམས་དཔའི་ སྡོམ་པ་བཟུང་བ་ཡིན་སྙམ་པའི་སྒོ་ནས་སྡོམ་བཟུང་གི་ཚིག་དེ་རྗེས་ཟློས་གནང་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདིའི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་དེ་ནས་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་པའི་ཐེངས་གསུམ་པའི་དེ་ཚིག་དེ་བརྗོད་པ་དང་མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་སོར་ཆུད། མི་ཉམས་པ་ཡོད་ན་ནི་གོང་འཕེལ་དུ་ཕྱིན། མ་ཐོབ་པ་ཡིན་ན་གསར་ཐོབ་བྱུང་སྙམ་པའི་མོས་པ་དང་བཅས་པའི་སྒོ་ནས་ལན་གསུམ་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་དེའི་རྗེས་ལ་ཡང་ཚེ་དབང་སྔོན་འགྲོའི་རིམ་པ་གསུངས་ཟིན་པ་བྱས། དེ་ནས་དངོས་གཞི་ལ་ཡང་ཐོག་མ་སློབ་མ་ལྷར་བསྐྱེད་ཡ་དེ་རེད། ད་སློབ་མ་ལྷར་བསྐྱེད་དེ་གསང་སྔགས་ཀྱི་བླ་མེད་ཀྱི་དབང་ཞུ་མྱོང་མཁན་གྱི་གང་ཟག་ཅིག་ཡིན་ན། ཨ་ནི་བླ་མའི་ཚིག་རིས་དང་མཐུན་པ་བྱས་ནས་རང་ཉིད་ཚེ་དཔག་མེད་ཞལ་གཅིག་ཕྱག་གཉིས་པའི་རྣམ་པར་གྱུར་སོང་སྙམ་པ་བྱས། ད་དབང་ཐོབ་མ་མྱོང་མཁན་ཅིག་ཡིན་ན། རང་ཉིད་ལྷར་བསྒོམ་པ་མི་འོས་པ་ཡིན་ཙང་རང་གི་སྤྱི་གཙུག་ལ་ཡང་ཨ་ནི་ཚེ་དཔག་མེད་ཞལ་གཅིག་ཕྱག་གཉིས་པ་བཞུགས་ཡོད་སྙམ་པ་འདུག་སྤྱན་དམིགས་གནང་རྒྱུ་རེད། མདོར་ན་ད་ཆོ་གའི་ཚིག་རིས་དང་མཐུན་པའི། ཆོ་གའི་ཚིག་རིས་དང་མཐུན་པའི་སྤྱན་དམིགས་མཛད་པར་ཞུ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། སློབ་མ་རྣམས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སློབ་མ་རྣམས་རེ་རེ་བཞིན་པདྨ་དང་། རེ་རེ་བཞིན་པདྨ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་སྟེང་དུ། སློབ་མ་རྣམས་ཀྱི་སེམས་ཀྱི་ཡི་གེ་རེ་དམར་པོ་ཙིཏྟ་དང་བཅས་པ་ཡོངས་སུ་གྱུར་པ་ལས། སློབ་མ་རྣམས་རྒྱལ་བ་སྲས་དང་ཡེ་ཤེས་པ་སྟོན་པ་སྐུ་གདུང་བུ་ཞལ་གཅིག་ཕྱག་གཉིས། མཉམ་གཞག་གི་སྟེང་ན་འཆི་མེད་བདུད་རྩི་གང་བུམ་པ་བསྣམས་པ། ཞབས་ཀྱི་སྐྱིལ་མོ་ཀྲུང་གིས་བཞུགས་པ། མཚན་དཔེས་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་ཅན། རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ་གསོལ་བ། དེ་སྤྱི་བོ་མགྲིན་པ་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས་པས་མདུན་བདེ་བ་ཅན་བུམ་པ་དང་ཡེ་ཤེས་པ་སྤྱན་དྲངས། ཛཿཧཱུྃ་བྷཱུྃ་འཛིན་པ་གཉིས་སུ་མེད་པར་སྤྱོད་ལ་ཡང་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས་པ་ང་རང་སྤྱན་དྲངས། དེ་ནས་ཀྱང་འདི་ལ་མངོན་པར་དབང་བསྐུར་དུ་ཞེས་སོགས་བསྡུ་བའི་དོན་ཞུས་པ། ཨོཾ་སརྦ་ག་ཏ་བི་ག་ཏ་སྭཱ་ཧཱ་ཞེས་དབང་བསྐུར། ལུས་གང་དྲི་མ་དག་ཆོས་ལ་མ་ཚུད་ཉེ་བར་གྱུར་པ་ལས། རང་གི་བླ་མ་དང་གཉིས་སུ་མེད་པའི་སྤྲུལ་སྐུ་ཚེ་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། སྤྲུལ་སྐུ་ཚེ་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། འོ་དེ་སློབ་མ་ལྷར་བསྐྱེད་པའམ་སློབ་མའི་སྤྱི་གཙུག་ལྷར་བསྐྱེད་པ་དེ་འདུག་སེ་འགྲུབ་པར་བྱས། ད་དེའི་རྗེས་ལ་ཚེའི་དབང་བསྐུར་དངོས་གཞི་ལ་ཡང་། ཚེ་བུམ་ལ་བརྟེན་ནས་དབང་བསྐུར་བ། ཚེ་ཆང་ལ་བརྟེན་ནས་དབང་བསྐུར་བ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། ཚེ་བུམ་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་གསུམ་ཚེ་སྤེལ་བ་བྱས། རྩ་བའི་ས་བཅད་བཞི་བྱས། ད་དང་པོ་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དེ་ལ་ཡང་ཡལ་བར་འགུགས་པ། ཡལ་བར་འགུགས་པ་ཟེར་དུས་སྐབས་ལ་ཚེ་ཡལ་བ། ང་ཚོས་བོད་ལ་ཡང་བླ་འཁྱམས་པ་རེད་ཟེར་ཡ་དང་བླ་འགུགས་བྱས་པ་རེད། ཚེ་འགུགས་བྱས་པ་རེད་ཟེར་ཡ་འདུག་ཨ། དེ་ཚོ་ཚེ་ཡལ་བར་འགུགས་པ་ཟེར་ཡ་དེ་རེད། ཐོར་སོང་བ། ཚེ་ཉམས་པ་གསོ་བ། དེ་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ། ཚེ་བརྟན་པ་བྱས་ནས་འདུག་ཟིན་པ་རེད། ཡལ་བར་འགུགས་པ། ཉམས་པ་གསོ་བ། སྐུ་གསུང་བྱིན་རླབས་ཀྱི་སྒོ་ནས་ཉམས་པ་གསོ་བ། ཚེ་བརྟན་པ་བྱས། ད་དང་པོ་ཚེ་ཡལ་བར་འགུགས་པ་དེ་ལ་ཡང་མདུན་བསྐྱེད་ཀྱི་ཕྱག་མཚན་བུམ་པའི་ནང་གི་ཟླ་བའི་དཀྱིལ་འཁོར་སྟེང་གི་དེ་ཡི་མཐར་སྙིང་པོ་དང་གཟུངས་རིང་གིས་བསྐོར་བ། མདུན་བསྐྱེད་ཀྱི་ལྷ་ཡི་ཐུགས་ཀ་ལ་ཡང་སྙིང་པོ་དང་གཟུངས་རིང་གིས་བསྐོར་བའི་སྔགས་ཕྲེང་དེ་ལས་འོད་ཟེར་འཕྲོས། འོད་ཟེར་ཕྱོགས་བཅུར་འཕྲོས། འཇིག་རྟེན་ཁམས་ཁྱབ་པར་འཕྲོས། ཨ་ནི་སློབ་མ་རྣམས་ཀྱི་ཚེ་འཆི་བདག་གཤིན་རྗེ་རྒྱལ་གདོན་མི་མ་ཡིན་པ་རྣམས་ཀྱིས་འཕྲོག་པ་བརྐུས་པ་ཡལ་བ་ལ་སོགས་པ་ཐམས་ཅད་བུམ་པ་བདུད་རྩིས་གང་བའི་རྣམ་པ་ལ་ཚུར་བསྡུས། བུམ་པ་བདུད་རྩིས་གང་བའི་རྣམ་པ་ལ་ཚུར་བསྡུས། ཚེ་བུམ་ནང་གི་ཚེ་དཔག་མེད་ཀྱི་ཐུགས་ཀར་སྔགས་ཕྲེང་ལ་ཐིམ། དེ་ལས་མར་བདུད་རྩི་རྒྱུན་བབས། བདུད་རྩི་རྒྱུན་བབས་པ་དེ་འཆི་མེད་ཚེའི་བདུད་རྩི། གང་བའི་བུམ་པ་དེའི་སྤྱི་བོ་ནས་དབང་བསྐུར་བ་ལ་བརྟེན་ནས། ཨ་ནི་བུམ་པའི་ནང་ནས་མར་བབས་པའི་དེ་ཁྱེད་རང་ཚོའི་སྤྱི་བོ་ནས་མར་ཞུགས་པ་ལ་བརྟེན་ནས། ལུས་ཀྱི་ནང་ཐམས་ཅད་གང་། ཕྱི་ཐམས་ཅད་བཀྲུས། ཨ་ནི་ལུས་ཐམས་ཅད་བདུད་རྩི་ཕ་ལམ་བཞིན་དུ། ཕར་ལ་ཐམས་ཅད་འབྱུང་ནུས་མ་ལ་ཚ་ཡང་གང་གིས་གཞིལ་མི་ནུས་པའི་ལུས་བརྟན་པོ་བྱུང་སོང་སྙམ་པའི་ཐུགས་སྨོན་གནང་ཡ་ཅིག་འདུག་སེ་རེད། གང་ལྟར་ད་འདིའི་དབང་བསྐུར་ཐམས་ཅད་ལ་སྤྱན་དམིགས་གནང་སྟངས་གཅིག་པ་རེད། བུམ་པའི་ནང་གི་ཚེ་དཔག་མེད་ཀྱི་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ཕྱོགས་བཅུར་འཕྲོས་ནས་ཚེ་ཡི་ཡལ་བ་བྱས་ཚུར་བསྡུས། སྔགས་ཕྲེང་ལ་ཐིམ། དེ་ལས་བདུད་རྩི་རྒྱུན་བབས་པ་དེ་བུམ་པ་ནས་ཕྱི་རོལ་ལ་བབས་རྗེས་ཁྱེད་རང་ཚོའི་སྤྱི་བོ་ནས་མར་ཞུགས། ལུས་ཀྱི་ནང་ཐམས་ཅད་གང་། ཨ་ནི་ལུས་བདུད་རྩི་ཕ་ལམ་བཞིན་དུ་བྱས། ཚེ་ཉམས་པ་ཚེ་ཡལ་བ་ཐམས་ཅད་ཚུར་འགུགས་སོང་བསམ་པ་བྱས། དེ་ལྟ་བུའི་སྤྱན་དམིགས་མཛད་པར་ཞུ། ཨོཾ་ཨཱཿ་སྐལ་ལྡན་རིགས་ཀྱི་བུ་འདི་རྣམས་ཀྱི་ཚེ་དབང་དུ་བྱས། ཚེ་འཁོར་དུ་བྱས། ཚེ་མི་འགྱུར་བ། ཚེ་མི་ནུབ་པའི་རྒྱལ་མཚན་ཅན་མི་སྐྱེ་བ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་སྐྱེ་བ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་ལྟར། བླ་མ་ལྷ་ཡི་གཙུག་གི་རྒྱན་ཏེ། འགྲོ་བ་ལ་དངོས་གྲུབ་དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ད་དེའི་རྗེས་ལ་ཚེ་ཡལ་བ་འགུགས་པ་དེ་གསུངས། ཚེ་ཉམས་པ་གསོ་བ་དེ་ལ་ཡང་། དེ་ནས་ཉམས་པ་གསོ་བ་དེ་ལ་འབྱུང་བ་དང་འབྱུང་འགྱུར་གཉིས། དང་པོ་འབྱུང་བའི་སྒོ་ནས་ཚེ་ཉམས་པ་གསོ་བ། ད་ང་ཚོའི་ལུས་དེ་འབྱུང་བ་དང་འབྱུང་འགྱུར་ལས་གྲུབ་པ་རེད་པ། བྱས་ཙང་འབྱུང་བ་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་དེ་རིང་སང་ཉིན་འབྱུང་བའི་བཅུད་ཉམས་པའི་སྐབས་ཅིག་རེད། ད་ལྟའི་གནས་སྐབས་ལ་མི་དེ་ཚོས་ན་ཚ་མང་པོ་ཡོང་ཡ་དང་། ད་ག་ནང་བཞིན་ཚེ་ཐུང་ཐུང་ཡོང་ཡ། དུས་མ་ཡིན་པའི་འཆི་བ་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་འབྱུང་བའི་བཅུད་ཉམས་ནས་ཁོར་ཡུག་ཉམས་ཆག་ཕྱིན་པ་དེའི་དབང་གིས་ཡོང་བསྡད་ཡོད་རེད། ཁོར་ཡུག་ཉམས་ཆག་ཕྱིན་པ་ལ་བརྟེན་ནས་ཨ་ནི་སྤྱིར་བཏང་གནམ་གཤིས་ཡང་རྒྱུན་ལྡན་ནང་བཞིན་དབྱར་དགུན་སྟོན་དཔྱིད་སོས་ཟེར་ཡ་གི་འགྲོས་དེ་ཚོ་ཏག་ཏག་མ་བསྡད་པ་བྱས། ཨ་ནི་མཚམས་རེ་ཆར་པ་ཆེ་དྲགས་པ། མཚམས་རེ་ཆར་པ་ཉུང་དྲགས་པ། ཁ་ཤས་ལ་ཐན་པ། ཁ་ཤས་ལ་ཆུ་ལོག་དེ་འདྲ་ཡོང་ཡ་དང་། ས་ཡོམ་ཡོང་ཡ་དང་། རླུང་བཙོག་པ་ཆགས་ཡ་དང་། ཆུ་བཙོག་པ་ཆགས་ཡ་དང་། ཟས་ཀྱི་བཅུད་ཉམས་ཡ་དེ་ཚོ་ཚང་མ་ལོ་འབྱུང་བ་ལ་བརྟེན་པ་ཞིག་རེད། འབྱུང་བ་འདི་ང་རང་ཚོའི་མི་ཡིས་དམིགས་ཀྱིས་བཀར་ནས་འཕྲོ་བརླག་བཏང་ཡོད་རེད། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་པའི་རྗེས་ལ་ཡ། འདས་པའི་ལོ་ས་ཡ་མང་པོའི་ནང་ལ་ཉམས་ཆག་མ་ཕྱིན་པ་དེ། ཨ་ནི་ཉེ་ཆར་ལོ་200་ཡས་མས་ཀྱི་ནང་ལ་ང་རང་ཚོས་ཏག་ཏག་བཟོས་ཡོད་རེད། དེ་ཡིན་ཙང་ད་ད་ལྟའི་གནས་སྐབས་ལ་སྤྱིར་ཕྱི་ཡི་འབྱུང་བའི་བཅུད་གསོ་ཡ་དང་། ལྷག་པར་དུ་ཕྱི་ཡི་འབྱུང་བ་དེ་དག་ལས་གྲུབ་པའི་ནང་གི་ལུས་ཆ་ཤས་སུ་གྱུར་པའི་འབྱུང་བ་དེ་བྱས་ཏེ་གསོ་ཡ། གཙང་མ་བཟོ་ཡ། ལྷད་ཀྱིས་འདྲེས་པ་དེ་ཚོ། འབག་བཙོག་བྱས་པ་དེ་ཚོ་ཕར་མེད་པ་བཟོ་ཡ། དེ་ད་མེད་དུ་མི་རུང་བ་ཅིག་རེད། འོ་དེ་འདྲ་ཡིན་ཙང་ཐོག་མ་འབྱུང་བ་ལ་བརྟེན་པའི་ཚེ་ཉམས་པ་གསོ་བ་དེ་ལ་ཡ། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་ད་གིན་ནང་བཞིན་འོད་ཟེར་འཕྲོས། ད་རླུང་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མར་གད་མདོག་ཅན། ནམ་མཁའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མཐིང་ཞུན་མའི་མདོག་ཅན། དེ་ནས་མེ་ཡི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་བྱུ་རུའི་མདོག་ཅན། ས་ཡི་ཁམས་ཀྱི་ནུས་པ་ཐམས་ཅད་ནི་གསེར་ཞུན་མའི་མདོག་ཅན། འོ་འདུག་སེ་བྱས་ནས། རླུང་གི་ཁམས་ཀྱི་ནུས་པ་ཚོ་བདུད་རྩི་མར་གད་ཀྱི་མདོག་ཅན། ཆུ་ཡི་ཁམས་ཀྱི་ནུས་པ་དེ་ཚོ་བདུད་རྩི་འོ་མའི་མདོག་ཅན། ས་ཁམས་དེ་བདུད་རྩི་སེར་པོ། ཆུ་ཁམས་དེ་བདུད་རྩི་དཀར་པོ། དེ་ནས་མེ་ཡི་ཁམས་དེ་བདུད་རྩི་དམར་པོ། རླུང་གི་ཁམས་དེ་བདུད་རྩི་ད་མར་གད་ཀྱི་མདོག་ཅན་ཟེར་དུས་ག་ལ། དཀར་སྨུག་ར་ཅིག་རེད། ནམ་མཁའི་གི་ནུས་པ་བྱས་ཏེ་མཐིང་ཞུན་མའི་མདོག་ཅན་དེ་ཚུར་བསྡུས་ནས་སྔགས་ཕྲེང་ལ་ཐིམ། དེ་ལས་བདུད་རྩི་རྒྱུན་བབས། ཁྱེད་རང་ཚོའི་སྤྱི་བོ་ནས་དབང་བསྐུར་བས་ལུས་ཀྱི་ནང་ཐམས་ཅད་གང་། ཕྱི་ཐམས་ཅད་བཀྲུས་པས་ནད་གདོན་སྡིག་སྒྲིབ་ཐམས་ཅད་དྭངས་ཤིང་དག། ཁྱད་པར་དུ་འབྱུང་བ་ལྔ་ཡི་བཅུད་ཉམས་པ་དེ་གསོས། འཆི་མེད་ཚེའི་རིག་འཛིན་དག་ཐོབ་བྱུང་སྙམ་པའི་སྤྱན་དམིགས་ནི། ཨོཾ་ཨཱཿ་མར་མེ་མཛད་འདི་སོགས། མར་མེ་མཛད་འདི་སོགས། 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 སྐལ་ལྡན་རིགས་ཀྱི་བུ་ནི་ཚེ་དབང་འདི་ཚེ་འཁོར་ལོ་ཚེ་མི་འགྱུར་ཚེ་མི་འགྱུར། མི་ནུབ་པའི་རྒྱལ་མཚན་ཅན་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། འབད་དང་རྩོལ་བ་མ་དགོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་ཀུན་འཛིན་པའི་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་འོ་དེ་ལ་བརྟེན་ནས་འབྱུང་བ་ལྔའི་ནུས་པ་ཉམས་པ་ལ་བརྟེན་ནས་ཚེ་ཉམས་པ་གསོ་བ་དེ་གསུངས། ད་འབྱུང་འགྱུར་གྱི་སྒོ་ནས་ཚེ་ཉམས་པ་གསོ་བ་དེ་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས། ཐོག་མར་འཇིག་རྟེན་པའི་ཚེ་ཉམས་པ་གསོ་བ་ལ་ཡང་ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ཡིན་འོད་ཟེར་འཕྲོས་པས་ཚངས་པ་དང་བརྒྱ་བྱིན་ལ་སོགས་པ། སྟེང་ན་ལྷ་ཚེ་རིང་པོ། དགའ་བོ་དང་ཉེ་དགའ་ལ་སོགས་པ་འོག་གི་ཀླུ་ཚེ་རིང་པོ། སྟོང་འཁོར་ལོའི་རྒྱལ་པོ་ལ་སོགས་པ། ད་མི་ཡུལ་གྱི་ཚེ་རིང་པོ་དང་དབང་ཐང་ཆེ་བ། འཇིག་རྟེན་ན་མཁས་བཙུན་བཟང་གསུམ་འཛོམས་པ། དཔལ་འབྱོར་ལོངས་སྤྱོད་ཆེ་བ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི། དཔལ་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་རྫས་བརྒྱད་ལ་སོགས་པའི་རྣམ་པར་བཀུག་སྔགས་ཕྲེང་ལ་ཐིམ། དེ་ལས་དུས་རྒྱུན་བབས་ནས་ཁྱེད་རང་ཚོའི་ལུས་ལ་ཞུགས་པས། ཚེ་དང་བསོད་ནམས་སྟོབས་དང་ནུས་པ་ཉམས་པ་དེ་ཚོ་སོར་ཆུད། ལྷ་ཡི་དབང་པོ་བརྒྱ་བྱིན་དང་སྟོང་མི་མཇེད་པ་ཚངས་པ་དང་སྐལ་བ་མཉམ་པས། ཨ་ནི་ཚེ་དང་ལོངས་སྤྱོད་པ་ལ་ཆགས་སོང་སྙམ་པ་ཅིག་འོ་འདུག་བྱེད་མི་འདོད། ཨོཾ་ཨ་མ་ར་ཎི་ཛཿཧནྟི་སྭཱ་ཧཱ། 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 གལ་ཏེ་རིགས་ཀྱི་བུ་རྣམས་ཚེ་དབང་དུ་བྱེད། ཚེ་དངོས་གྲུབ་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་ཡོན་ཏན་དུ་གྱུར་མི་ནུས་པའི། མི་ཤིགས་པའི་རྒྱུད་ཀྱི་མི་ནུས་པའི། སྐྱེ་བ་འབའ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་འདི་བཞག་བཞག་ནས། སྐྱེ་བ་འབའ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་སྐྱེ་བ་འབའ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་བསོད་ནམས་སྟོབས་ཀྱིས་རིན་ཆེན་ལྷུན་པོ་བཞིན། སྙན་གྲགས་ཆེན་པོ་ནམ་མཁའི་འདྲ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་དེ་འཇིག་རྟེན་པའི་ཚེ་ཉམས་པ་གསོ་བ་དེ་གསུངས། ད་འཇིག་རྟེན་ལས་འདས་པའི་ཚེ་ཉམས་པ་གསོ་བ་དེ་ལ་ཡང་ད་གིན་ནང་བཞིན་ཕྱག་མཚན་བུམ་པའི་ནང་སྔགས་ཕྲེང་ལས་འོད་ཟེར་འཕྲོས། ཨ་ནི་འོད་ཟེར་འཕྲོས་པས་སྟེང་ན་བཞུགས་པའི་ཚེ་ཁྲིད་བརྒྱུད་པའི་བླ་མ། ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། དེ་བཅས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བྱིན་རླབས་དེ་བཅས་དེ་ཨ་ལི་ཀ་ལི་རྡོར་དྲིལ་ལ་སོགས་པའི་རྣམ་པར་སྤྱན་དྲངས་ནས། བུམ་པའི་ནང་གི་སྔགས་ཕྲེང་ལ་ཐིམ། དེ་ནས་དེ་ལས་དུས་རྒྱུན་བབས་པས་ཁྱེད་རང་ཚོའི་སྤྱི་བོ་ནས་མར་ཞུགས་པ་ལ་བརྟེན་ནས་ཚེ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དང་སྦྱང་ཞིང་དག་ཁྱད་པར་དུ་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་བཅས་ཞུགས། ཨ་ནི་དམ་ཚིག་སྡོམ་པ་ཉམས་པ་དང་། དམ་ཚིག་སྡོམ་པ་ཉམས་པ་ལ་སོགས་པ་དང་། ཉམས་གྲིབ་ཕོག་པ་ལ་སོགས་པ་དང་། འོ་དེ་བཅས་དེ་སོར་ཆུད་ནས་འཆི་མེད་ཚེའི་རིག་འཛིན་ཐོབ་བྱུང་སྙམ་པ་བྱེད། ཨོཾ་ཨ་མ་ར་ཎི་ཛཿཧནྟི་སྭཱ་ཧཱ། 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 གལ་ཏེ་རིགས་ཀྱི་བུ་རྣམས་ཚེ་དབང་དུ་ཚེ་དངོས་གྲུབ་ཚེ་མི་འགྱུར་བ་ཉིད་མི་ནུས་པའི། མི་ཤིགས་པའི་རྒྱུད་ཀྱི་མི་ནུས་པའི། སྐྱེ་བ་མེད་པ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག་ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས། ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་བསླབ་གསུམ་རྒྱན་གྱིས་མཛེས་པའི་བཀྲ་ཤིས་ཤོག་དེ་འཇིག་རྟེན་ལས་འདས་པའི་ཚེ་ཉམས་པ་གསོ་བ་དེ་གསུངས། ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ་ཡིན། ད་ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དུ་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་ཡོན་ཏན་ཐམས་ཅད་ཚེ་དཔག་མེད་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པ་སྤྱན་དྲངས་ནས། ཕྱག་མཚན་བུམ་པའི་ནང་གི་བླ་མ་ཚེ་དཔག་མེད་པ་ལ་ཐིམ། གསུང་གི་ཡོན་ཏན་ཐམས་ཅད་གཟུངས་རིང་ཐུང་དང་ཨ་ལི་ཀ་ལི་ལ་སོགས་པ་ཡིག་འབྲུའི་རྣམ་པ་ལ་སྤྱན་དྲངས། ཐུགས་ཀྱི་ཡོན་ཏན་ཐམས་ཅད་ས་བོན་ཧྲཱིཿ་ཡིག་དང་། ཨ་ནི་ཡི་གེ་ཧཱུྃ་གི་རྣམ་པ་ལ་སོགས་པ་འོ་དུ་སྤྱན་དྲངས་ནས་ཐུགས་ཀ་ལ་ཐིམ། དེ་ལས་བདུད་རྩི་རྒྱུན་བབས་པ་ཁྱེད་རང་ཚོའི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། ཕྱི་ཐམས་ཅད་བཀྲུས་པས་ནི་འཆི་མེད་ཚེའི་རིག་འཛིན་བརྙེས་སོང་སྙམ་པས་བྱེད་མི་མཛད་པར་ཞུ། ཨོཾ་ཨ་མ་ར་ཎི་ཛཿཧནྟི་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛཿཧནྟི་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་རྣམས་ཚེ་དབང་དུ་ཚེ་དབང་དངོས་གྲུབ་ཚེ་མི་འགྱུར་དངོས་གྲུབ་ཀྱི་མི་ནུས་པའི། མི་ཤིགས་པའི་རྒྱུད་ཀྱི་འཆི་བ་མེད་པ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་60་གསུང་གི་བཀྲ་ཤིས་ཤོག་མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་གི་བཀྲ་ཤིས་ཤོག་གང་དུ་བྱེད་ད་དེ་ཡན་ཆད་ཀྱི་ཚེ་ཉམས་པ་གསོ་བ་དང་ཚེ་ཡར་བ་འགུགས་པ་དང་ཉམས་པ་གསོ་བའི་རིམ་པ་བྱས་ཏེ་གསུངས། ཉམས་པ་གསོ་བའི་རིམ་པ་དེ་ལ་ཡང་། འབྱུང་བ་ལས་གྱུར་པ། འབྱུང་འགྱུར་ལས་གྱུར་པ། ཨ་ནི་འཇིག་རྟེན་ལས་འདས་པ་ལས་གྱུར་པ། འཇིག་རྟེན་པ་ལས་གྱུར་པ། འོ་དེ་བྱས་ཏེ་གང་ག་ད་རིམ་པས་བཞིན་གསུངས་ཟིན་པ་ཡིན། ད་ཚེ་བརྟན་པ་ཟེར་ཡ་དེ་རེད། ཚེ་བརྟན་པ་ཟེར་ཡ་དེ། ཕྱག་མཚན་བུམ་པའི་ནང་གི་ཚེ་དཔག་མེད་ཀྱི། ཚེ་དཔག་མེད་དུ་གསལ་བ་དེ་གི་སྟེང་གི་ནམ་མཁའ་ལ་ཡ། མ་གཅིག་གྲུབ་པའི་རྒྱལ་མོ་ནས་བཟུང་སྟེ་ཚེ་བརྒྱུད་པའི་བླ་མ། གཞན་ཡང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་བཅས་ཏེ་སྤྲིན་གྱི་ཕུང་པོ་ལྟ་བུར་བཞུགས་པ་བཅས་ཏེ། ཨ་ནི་ངའི་མཚན་ནས་བརྗོད་དེ་བྱིན་གྱིས་བརླབས་ཤིང་བརྗོད་པའི་སྐབས་ལ། རང་རང་སོ་སོའི་བྱིན་གྱིས་བརླབས་བྱུང་སྙམ་པ་དང་། ཨ་ནི། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྟར་གསལ་བཏབ་པ་བཅས་ཏེ། ཚེ་དཔག་མེད་ལ་ཐིམ། ཨ་ནི་ཚེ་དཔག་མེད་དེ་ཡང་རང་གི་སྤྱི་བོ་ནས་མར་ཐིམ་ནས་ཛཿཧཱུྃ་ཧཱུྃ་སུ་གྱུར་པའི་སྐབས་ལ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་དང་ཨ་ནི་ཁྱེད་རང་ཚོའི་ལུས་ངག་ཡིད་གསུམ་དབྱེར་མེད་པ་ཆགས་སོང་སྙམ་པའི་ དེ་ལྟ་བུའི་སྤྱན་མི་བརྟན་པོ་མ་ཡིན་པར་མཛད་པར་ཞུ། ཨོཾ་ཨ་མར་ནི་ཛིན་ཏི་སྭཱ་ཧཱ། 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 བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པས། བྱིན་གྱིས་རློབས་ཤིག། མ་གཅིག་གྲུབ་པའི་རྒྱལ་མོས་བྱིན་གྱིས་རློབས་ཤིག། གཏེར་བུ་གསང་སྔགས་སྡོང་པོས་བྱིན་གྱིས་རློབས་ཤིག། འཆི་མེད་རིག་འཆང་རྡོ་རྗེས་བྱིན་གྱིས་རློབས་ཤིག། དབང་ཆེན་རབ་ཀྱིས་བྱིན་གྱིས་རློབས་ཤིག། བཀའ་བརྒྱུད་དྭགས་པོ་ལྷ་རྗེས་བྱིན་གྱིས་རློབས་ཤིག། བདེ་གཤེགས་ཁམ་པ་རྡོ་རྗེས་བྱིན་གྱིས་རློབས་ཤིག། འབྲི་གུང་སྐྱུ་ར་རིན་ཆེན་བྱིན་གྱིས་རློབས་ཤིག། ཆོས་རྗེ་སྤྱན་སྔ་བས་བྱིན་གྱིས་རློབས་ཤིག། རྒྱལ་བ་ཡོངས་པས་བྱིན་གྱིས་རློབས་ཤིག། ཐུགས་སྲས་སྤྱན་སྔ་རིན་ཆེན་བྱིན་གྱིས་རློབས་ཤིག། ཀུན་མཁྱེན་ཟུར་པས་བྱིན་གྱིས་རློབས་ཤིག། འབའ་ར་བ་རྒྱལ་མཚན་བྱིན་གྱིས་རློབས་ཤིག། རིན་ཆེན་བྱིན་གྱིས་རློབས་ཤིག། རྗེ་སངས་རྒྱས་བྱིན་གྱིས་རློབས་ཤིག། རྗེ་ལྕགས་ཀྱུ་པ་དང་བྱིན་གྱིས་རློབས་ཤིག། རྒྱལ་བ་བློ་བཟང་དོན་གྲུབ་བྱིན་གྱིས་རློབས་ཤིག། མཁས་གྲུབ་སངས་རྒྱས་བྱིན་གྱིས་རློབས་ཤིག། ཆོས་ཀྱི་རྒྱལ་མཚན་བྱིན་གྱིས་རློབས་ཤིག། རྒྱལ་བ་ལྔ་པ་ཆེན་པོ་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཡེ་ཤེས་བྱིན་གྱིས་རློབས་ཤིག། རྒྱལ་བ་ཀུན་བཟང་རྗེ་ངག་དབང་ཆེན་པོ་བྱིན་གྱིས་རློབས་ཤིག། པཎ་ཆེན་དཔལ་ལྡན་ཡེ་ཤེས་བྱིན་གྱིས་རློབས་ཤིག། པཎ་ཆེན་རྒྱལ་མཚན་ཡེ་ཤེས་བྱིན་གྱིས་རློབས་ཤིག། རྒྱལ་བ་འཇམ་དཔལ་རྒྱ་མཚོ་བྱིན་གྱིས་རློབས་ཤིག། རྩ་བའི་བླ་མ་འདུས་པ་ཧཱུྃ་ལ་ཆེ་རྣམས་ལ་བྱིན་གྱིས་རློབས་ཤིག། དཔའ་བོ་མཁའ་འགྲོ་ཆོས་སྲུང་མ་བྱིན་གྱིས་རློབས་ཤིག། སྲུང་མ་འདི་རྣམས་བྱིན་གྱིས་རློབས་ཤིག། སེམས་ཀྱི་སྡུག་བསྔལ་བསམ་པའི་བར་ཆད་ཐམས་ཅད་དང་། རྟེན་འབྲེལ་ཟབ་མོ་དོན་ལོག་པ་དོན། རྒྱལ་པོའི་གནོད་པ་དང་ཁྱད་པར་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་ནས་བསྲུང་དུ་གསོལ། བསྐྱབ་ཏུ་གསོལ། སྦ་ཏུ་གསོལ། ཚེ་དང་བསོད་ནམས་འཕེལ་ཞིང་རྒྱས་པར་མཛད་དུ་གསོལ། ཨོཾ་ཨ་མར་ནི་ཛིན་ཏི་སྭཱ་ཧཱ། ཨོཾ་ཨ་མར་ནི་ཛིན་ཏི་སྭཱ་ཧཱ། ཛ་ཧོཾ་བཾ་ཧོ། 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 འོ་ད་དེ་ཡན་ཆད་ཀྱི་ཚེ་བུམ་ལ་བརྟེན་པའི་དབང་དེ་སོང་ཟིན་པ་བྱས། ད་དེའི་རྗེས་སུ་ཚེ་ཡི་བདུད་རྩི་ལ་བརྟེན་པའི་དབང་དེ། ཚེ་ཡི་བདུད་རྩི་འདི་ཉིད་ཐོད་པ་ཕྱི་དཀར་ལ་ནང་དམར་བ། ཡངས་ཤིང་རྒྱ་ཆེ་བའི་ནང་ལ་ཡང་ཞལ་ལྔ་བདུད་རྩི་ལྔ། བདག་གི་སྟེང་དུ་ཧཱུྃ་ཨོཾ་ཨཱཿ་གསུམ་ལས་འོད་ཟེར་འཕྲོས། བཅུད་སངས་རྒྱས་ཐམས་ཅད་ཐུགས་ཉིད་དུ་བསྡུས་ཤིང་བདུད་རྩི་རྣམས་དང་། རྒྱ་མཚོ་ལ་སོགས་པ་ན་གནས་པའི་བདུད་རྣམས་ཀྱང་བཀུག་ནས་ཡི་གེ་གསུམ་ལ་ཐིམ། དེ་འོད་དུ་ཞུ་བ་ལས་བྱུང་བའི་ནི་འཆི་མེད་ཚེའི་བདུད་རྩི་གྱུར་པ་དེ། ད་ལྟ་སྒྲུབ་ཞག་བྱེད་པའི་སྐབས་ལ་བླ་མས་ཀྱིས་ནང་མཆོད་བྱིན་རླབས་གཞི་བཟུང་བྱས་ནས་ནི་ཨོཾ་ཨཱཿཧཱུྃ་གི་སྒྲུབ་ཞག་བྱས་པ་རེད། བྱས་ཙང་དེ་ལྟ་བུའི་ཞལ་ལྔ་བདུད་རྩི་ལྔ་ལས་གྲུབ་པའི་བདུད་རྩི་དེ་ཞལ་དུ་གསོལ་བ་ལ་བརྟེན་ནས། རྩ་ཁམས་ཀྱི་ནུས་པ་ཉམས་པ་བཅས་སངས། ལུས་ཀྱི་འབྱུང་བ་དང་འབྱུང་འགྱུར་ལས་སྐྱེས་པའི་ཆ་ཤས་དེ་ཚོ་ནད་ཡོད་པ་དེ་ཚོ་བསལ། ཨ་ནི་རྒྱས་པར་བྱེད། ཚིམ་པར་བྱས་སོང་སྙམ་པ། ཆོས་སྒྲུབ་པ་ལ་ལས་སུ་རུང་བར་བྱས་སོང་སྙམ་པའི་འོ་འདུག་སེ་རེད། འཆི་མེད་ཚེའི་བདུད་རྩིར་གྱུར་པ་དེ་ཞལ་དུ་གསོལ་བ་ལ་བརྟེན་ནས་ལུས་ཀྱི་རྩ་ནང་ཐམས་ཅད་གང་། རང་བཞིན་བརྒྱད་ཅུའི་ཀུན་རྟོག་དབྱིངས་སུ་འགགས། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་བཅས་སོར་ཆུད། འོ་དེ་ལ་བརྟེན་ནས་འཆི་མེད་ཚེའི་དངོས་གྲུབ་ཐོབ་བྱུང་སྙམ་པ། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བར་བགྱི། ང་ཡི་བསྒོ་བའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གྱིས་སུ་ཅིག། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བར་བགྱི། ང་ཡི་བསྒོ་བའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གྱིས་སུ་ཅིག། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བར་བགྱི། ང་ཡི་བསྒོ་བའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གྱིས་སུ་ཅིག། འོ་དེ་ཚེའི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་དེ་གསུངས་པ་བྱས། ད་དེའི་རྗེས་ལ་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་དེ་རེད། ད་ཚེ་རིལ་དེ། ད་ལྟ་མདུན་དུ་ཡོད་པའི་ཚེ་རིལ་དེ། ནད་རིགས་404སྙིང་པོར་གྱུར་པའི་སྨན་སྣ་ཚོགས་ལས་གྲུབ་པའི། ཨ་ནི། སྨན་སྣ་ཚོགས་ལས་བྱུང་བའི་རིལ་བུ། དེ་ལ་ཡང་འཇིག་རྟེན་དང་འཇིག་རྟེན་འདས་པའི་བཅུད་ལེན་གྱི་ཡོན་ཏན་ཐམས་ཅད་བསྡུས་ནས་ཐིམ་པ། བདུད་རྩི་རིལ་བུ་དེ་སྒྲུབ་ཞག་བྱས་པའི་སྐབས་ལ་ཡང་། རིལ་བུ་དེས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕུན་ཚོགས་ཐམས་ཅད་བསྡུས་ནས་ནད་རིགས་404སྙིང་པོར་གྱུར་པའི་སྨན་གྱི་ངོ་བོ་ལ་བྱིན་གྱིས་བརླབས་ཡོད་རེད། འོ་དེ་ལྟ་བུ་དེ་ཁྱེད་རང་ཚོས་ཞལ་དུ་གསོལ་བ་ལ་བརྟེན་ནས་དེ་གནང་སོང་སྙམ་པ་བྱས། འཆི་མེད་ཚེའི་རིག་འཛིན་ཐོབ་སོང་སྙམ་པ་བྱས། བཀྲ་ཤིས་ཚེ་འཛིན་དཔལ་གྱི་གཟི། སྙིང་པོར་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བར་བགྱི། འདི་ཟོས་སངས་རྒྱས་བརྩེ་བ་མེད། ཞལ་བསིལ་སྟེང་ན་ནད་ཀུན་འདྲེས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། ཨོཾ་ཨ་མར་ནི་ཛིན་ཏི་སྭཱ་ཧཱ། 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 འོ་དེ་ལ་བརྟེན་ནས་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་བ་གསུམ་ཆ་གསུངས་ཟིན་པ་བྱས། ད་བདེན་ཚིག་བརྒྱུད་ནས་ཚེ་སྤེལ་བ་ཟེར་ཡ་དེ་རེད། བདེན་པའི་ཚིག་གིས་ ད་དོན་མང་པོ་འགྲུབ་ཡ་ཡོད་པ་ཅིག་ད་དངོས་ཀྱི་རྟོགས་བརྗོད་གང་ག་ནས་ཡོང་གི་འདུག་ད་སྟེང་གི་ནམ་མཁའ་ལ་ཡ་ཚེ་ཁྲིད་བརྒྱུད་པའི་བླ་མ་སངས་རྒྱས་བྱང་སེམས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྷ་མི་རིག་འཛིན་བསྐོར་ནས་བཞུགས་པ་དེ་ཚོས་མེ་ཏོག་གི་ཆར་འབེབས། རོལ་མོའི་སྒྲ་སྒྲོག་ཨ་ནི་ཞལ་ནས་བཀྲ་ཤིས་པའི་གླུ་དབྱངས་བྱས་ཏེ་གསུང་གི་ཡོད་སྙམ་པ་དེ་ལ་བརྟེན་ནས་ནི། དེ་ལ་བརྟེན་ནས་ནི་ཚེ་སྤེལ་བར་བྱས་སོང་སྙམ་པས། དེ་ལྟ་བུའི་ཐུགས་སྨོན་དང་བཅས་ནས། ཚེ་འཕེལ་བའི་གདེང་དེ་འདི་ཡང་གསན་པར་ཞུ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་སྦྱིན་པའི་སྟོབས་དང་། སྙིང་རྗེ་ཅན་གྱི་གྲོང་ཁྱེར་གྱུར་པ་ན། སྦྱིན་པའི་སྟོབས་ཀྱིས་སྒྲ་དབྱངས་གྲགས་པ། སྦྱིན་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་ལྡན། སྙིང་རྗེ་ཅན་གྱུར་པ་ན། ཚུལ་ཁྲིམས་ཀྱི་སྒྲ་ནི་གྲགས་པར་འགྱུར། ཚུལ་ཁྲིམས་གྲུབ་པ་ན། ཚུལ་ཁྲིམས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བཟོད་པའི་སྟོབས་ལྡན། སྙིང་རྗེ་ཅན་གྱུར་པ་ན། བཟོད་པའི་སྟོབས་ཀྱིས་ཚེ་ཡང་འཕེལ་བར་འགྱུར། བཟོད་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བརྩོན་འགྲུས་སྟོབས་ལྡན། སྙིང་རྗེ་ཅན་གྱུར་པ་ན། བརྩོན་འགྲུས་མཐར་ཕྱིན་ཚེ་གྲགས་པར་འགྱུར། བརྩོན་འགྲུས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བསམ་གཏན་སྟོབས་ལྡན། སྙིང་རྗེ་ཅན་གྱུར་པ་ན། བསམ་གཏན་གྲགས་པར་འགྱུར། བསམ་གཏན་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཤེས་རབ་སྟོབས་ལྡན། སྙིང་རྗེ་ཅན་གྱུར་པ་ན། ཤེས་རབ་ཀྱི་སྒྲ་ནི་གྲགས་པར་འགྱུར། ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་མཁྱེན་གྲུབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་མཁྱེན་གྲུབ་སྟོབས་ལྡན། སྙིང་རྗེ་ཅན་གྱུར་པ་ན། མཁྱེན་གྲུབ་ཀྱི་སྒྲ་ནི་གྲགས་པར་འགྱུར། མཁྱེན་གྲུབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག་ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་འོ་དོ་སེམས་དེ་ཡན་ཆད་ཀྱི་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དཔག་མེད་ལྷ་གཅིག་བུམ་གཅིག་ལ་བརྟེན་པའི་ཚེ་དབང་གསུངས་ཟིན་པ་བྱས། ད་སྤྱིར་བཏང་ཚེ་དབང་ཞུ་བའི་དམ་ཚིག་ར་བ་རེད། དེ་གང་ཡོད་པའི་ཚེ་དེ་དོན་མེད་ལ་མི་གཏོང་བ་བྱས་ནས། སྡིག་པའི་ལས་ལ་མི་བསྐུལ་བར་བྱས་ནས། རང་གི་ཚེ་མཇུག་དེ་དོན་དང་ལྡན་པ་ཞིག་བྱས་ནས་མ་གཏོགས། དེ་མ་བྱས་པ་ཡིན་ན་ཚེ་དབང་ཞུས་ནས་དམ་ཚིག་ཉམས་ཡ་རེ་ཕྱིར་མ་གཏོགས་འགལ་ཡོད་མ་རེད། ད་ག་ནང་བཞིན་ལུས་རྟེན་དེ་བདག་པོ་རྒྱབ་པའི་ཆེད་དུ་གཙོ་བོ་ལུས་ཀྱི་འཕྲོད་བསྟེན་བྱེད་ཡ། ལུས་ཀྱི་གནས་བབ་དེ་ལ་ཡང་དྲན་པ་ཉེ་བར་བཞག་ནས། ང་ཚོ་དྲན་པ་ཉེར་བཞག་སྒོམ་པའི་སྐབས་ལ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་གཉིས་པོ་དེ་ཐོག་མར་སྒོམ་གྱི་འདུག་ཨང་། གང་ཡིན་ཟེར་ན་ད་ལྟ་ང་ཚོ་ཉོན་མོངས་པ་ལ་ཧ་ཅང་གོམས་པའི་དབང་གིས་ལུས་དང་ཚོར་བ་གཉིས་ཆ་ལ་ང་རང་ཚོས་དྲན་པ་ཉེ་བར་བཞག་གི་ཡོད་མ་རེད། ལུས་ལ་ན་ཚ་ར་བ་ཅིག་ཡོད་པ་ཡིན་ན་ཡང་། ཚོར་བ་དེ་སྐྱིན་པོ་མེད་པའི་དབང་གིས། དགའ་རབ་ན་ཚ་མཐུག་པོ་ཆགས་ནས་མ་གཏོགས་ཚོར་གྱི་ཡོད་མ་རེད། དེ་འདྲ་མང་པོ་ཡོང་གི་འདུག་ཨང་། ཅེག་བརྟག་དཔྱད་བྱེད་གར་འགྲོ་དུས་སྐབས་ད་ན་ཚ་རྙིང་པ་ཆགས་ཤག་ཅེས་འོ་དེ་བྱས་ཏེ། དང་པོ་ལུས་དེ་བའི་གར་སོ་ཚོར་བ་རགས་པ་ར་བ་ཆགས་འགྲོ་དུས་སྐབས་ལ། ཨ་ནི་ན་ཚའི་རྟགས་ལ་སོགས་པ་དེ་ཚོ་ངོས་མ་ཟིན་པ་བྱས། ལྷག་པར་དུ་མྱོས་འགྱུར་གྱི་རྫས་ཆང་དང་དེ་འདྲ་འཐུང་མཁན་ཡིན་པ་ཡིན་ན། ལུས་ལ་བརྟེན་པའི་ཚོར་བ་ཞེ་དྲག་ཉམས་འགྲོ་བ་རེད། དེ་ནང་བཞིན་ཚོར་བ་ལ་བརྟེན་པ། ང་ཚོའི་ལུས་ལ་ཡ་ཚོར་བ་བདེ་སྡུག་གི་གནས་ཚུལ་མང་པོ་ཞེ་པོ་ཅིག་རྒྱུན་དུ་ཡོང་གི་ཡོད་རེད་དེ། རྒྱུན་ལྡན་གྱི་ཚོར་བ་མང་ཆེ་བ་ཅིག་ལ་ང་རང་ཚོ་དོ་སྣང་མེད་པ་བྱས་ནས་འདུག་སེ་རེད། བྱས་ཙང་ལུས་དང་ཚོར་བ་ལ་ཡང་དྲན་པ་ཉེ་བར་བཞག་མཁན་བྱས་ཏེ། ན་ཚ་ར་བ་ཅིག་ཕོག་པ་ཡིན་ན་འགོ་སྟོད་ནས་ཧ་གོ་གི་རེད། སྨན་བཅོས་བྱེད་ཐུབ་ཀྱི་རེད། དེ་ཡིན་ཙང་གཟུགས་པོ་ལ་དོ་སྣང་བྱེད་ཡ། འཕྲོད་བསྟེན་བྱེད་ཡ། ཨ་ནི་གཟུགས་པོ་གཅིག་གི་དགོས་ངེས་ཀྱི་བརྡབ་གསིག་བཏང་ཡ། ལྷག་པར་དུ་ཟས་ཀྱི་ཚོད་རིག་པ། དེ་ནས་ཉལ་བའི་རྣལ་འབྱོར་ལ་བརྩོན་པ་གཉིས་དེ་ཡང་དགོས་མཁོ་ཆེ་ཤོས་ཤིག་རེད། དེ་ཚོ་འདང་ངེས་ཤེས་པ། ཚེ་ནང་གོང་ལ་རྩེད་མོ་རྩེ། ལྟད་མོ་བལྟས། གང་བྱུང་མང་བྱུང་བྱས་བསྡད། ཉི་མའི་གུང་ལ་གཉིད་ཁུག་དེ་རིང་སང་ཉིན་མི་མང་པོ་གཅིག་གིས་དགོང་དག་ཆུ་ཚོད་དང་པོ་གཉིས་པ་བར་དུ་མ་ཉལ་བ་བྱས། ཞོགས་ཀའི་ཆུ་ཚོད་9་པ་10་པ་བར་དུ་མ་ལངས་པ་བྱས་འདུག་བྱས་དུས་སྐབས་ལ། ཉི་མ་དེ་ལས་ཀ་བྱེད་ཡག་གི་དུས་ཚོད་དང་མཚན་མོ་དེ་གཉིད་ཉལ་ཡག་གི་དུས་ཚོད་རང་བཞིན་གྱི་ཆ་ནས་དེ་འདྲ་ཅིག་རེད་པ། འོ་དེ་ཚོ་མགོ་ཐོག་ལོག་པ་ཡིན་ན་དེ་ཚོ་ཡང་ཚེ་ལ་གནོད་པོ་ཡོད་རེད། ཨ་ནི་ཟས་བཅུད་མ་འཕྲོད་པ་བསྟེན་ཡ། ཟས་ཟེར་ཡ་དེ་གཟུགས་པོ་འཚོ་བའི་དོན་དག་རེད་མ་གཏོགས། ཁ་ལ་ཞིམ་པོ་ཡོང་ཡག་གི་དོན་དག་མ་ཡིན་པ་དེ་ཤེས་དགོས་རེད། ཟས་ཀྱི་ཚོད་རིག་པ་དེ་གལ་ཆེན་པོ་རེད་ལ། ཨ་ནི་ཟས་ཀྱི་དུས་དེ་ཏག་ཏག་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་འཇུ་དང་མ་འཇུ་གི་ལུས་ལ་ཡ་ཚོར་སྣང་ཡག་པོ་ཡོད་པ་ཡིན་ན་ཟས་ག་རེ་འཇུ་གི་འདུག་ག་རེ་འཇུ་གི་མི་འདུག་ལམ་སང་ལམ་སང་ཤེས་ཡག་རེ་བྱུང་རེད། ཨ་ནི་དེ་ཚོ་བྱས་ཨ་ནི་ཕྲན་བུ་མི་བདེ་བ་ཡོང་བའི་སྐབས་ལ་ཡ། ཐད་ཀར་ཐད་ཀར་སྨན་བཅོས་འཕྲོད་བསྟེན་ལ་སོགས་པ་བྱས་ཡག་དེ་ཚོ་གལ་ཆེན་པོ་རེད། དེ་ཚོ་ཁྱོན་ནས་མ་བྱས་པ་བྱས་ནས་ཚེ་སྒྲུབ་རྐྱང་རྐྱང་བྱས་ཚེ་དབང་རྐྱང་རྐྱང་ཞུས་བསྡད་པ་ཡིན་ན་ཕན་ཐོགས་སུ་གལ་ཡོད་མ་རེད། ཚེ་དབང་ཚེ་སྒྲུབ་ལ་བརྟེན་ནས་བྱིན་རླབས་ཀྱི་ནུས་པ་ཡོད་པ་བྱས་ཏེ་བེད་སྤྱོད་བཏང་བཞིན་པ་ཞིག་དང་བདག་པོ་རྒྱག་བཞིན་པ་བྱེད་དགོས་གལ་ཆེན་པོ་རེད། འོ་དེ་འདྲས་ཀྱི་ཐོག་ནས་ཚེ་རིང་པོ་བྱུང་བ་ཡིན་ན་ཨ་ནི་ཆོས་དང་ལྡན་པའི་བྱ་བ་སྒྲུབ་དགོས་རེད་མ་གཏོགས་ཆོས་དང་ལྡན་པའི་བྱ་བ་མ་སྒྲུབ་པ་བྱས་སྡིག་པ་རྐྱང་རྐྱང་བསགས་བསྡད་པ་ཡིན་ན་ཚེ་རིང་པོ་ཆགས་ཡ་དེ་གྱོང་རེད་མ་གཏོགས་ཁེ་བཟང་སུ་སྐྱེ་ཡོད་མ་རེད། བྱས་ཙང་ཚེ་རིང་པོ་ཡོང་ཡ་ཚེ་རིང་པོ་དེ་ཡ་དོན་དང་ལྡན་པ་བྱུང་ཡ་དེ་གཉིས་མཉམ་དུ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་ཚང་མས་ཐུགས་སུ་ཐོར་བཞག་བྱས། འོ་ད་ཚེའི་དབང་བསྐུར་ལེགས་པར་གྲུབ་པ་ཡིན་པས། དབང་བསྐུར་གྱི་སྐབས་སུ་ཐོབ་པའི་དམ་ཚིག་དང་སྡོམ་པ་ནི་ཚུལ་བཞིན་དུ་བསྲུང་སྙམ་པའི་སྒོ་ནས། དམ་སྡོམ་འཛིན་པ་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱི་སློབ་མར་སོང་བ་དང་། ཕྱྭ་ཡི་ལྕགས་ནི་བཅད་དུ་གསོལ། འོ་དེ་ཡན་ཆད་ཀྱི་ད་ཚེ་དབང་གི་རིམ་པ་དེ་ཟིན་པ་ཡིན།